རྣམ་པ་ལྷན་རྒྱས། ཚང་མ་བདེ་མོ་ཡིན་ན། གཙག་དྲུབ་ནི་བོད་མི་རིགས་ཀྱི་ཕ་མེས་ཡང་མེས་ནས་ང་ཚོར་བཞག་པའི་གཟུགས་འདས་ཤུལ་བཞག་རིག་གནས་ཀྱི་རྒྱུ་ནོར་རྩ་ཆེན་ཞིག་ཡིན། བོད་ཀྱི་གསར་སྐྱེས་གླུ་མ་གྲགས་ཅན་ནམ། ཡ་གླིང་གཟུགས་མཛེས་རྒྱན་གཅིག་རིན་ཆེན་སྒྲོལ་མས་གསར་རྩོམ་བྱས་པའི་གཙག་དྲུབ་ཀྱི་བརྗོད་དོན་གླུ་དབྱངས། སྒྲོལ་མའི་གཙག་དྲུབ་ཞེས་པ། ཁོ་མོའི་སྐད་ངག་ལས་རྒྱ་ཆེ་བའི་གཟིགས་མོ་བ་རྣམས་ཀྱི་སྤྱན་ལམ་དུ་འབྱོར་བར་བཀྲ་ཤིས་རྟེན་འབྲེལ་ཞུ་བ་དང་བཅས། ཚང་མས་ཁོ་ལ་ཐུགས་ཁུར་དང་རྒྱབ་སྐྱོར་བྱེད་པར་སྨོན། བཀྲ་ཤིས་བདེ་ལེགས། ལྷན་རྒྱས་ཚང་མ་སྐུ་ཁམས་བཟང་། ང་བོད་པ་ཤེར་བསྟན་ཡིན། ང་འདི་ནས་བོད་ཀྱི་གླུ་མ་རིན་ཆེན་སྒྲོལ་མའི་རྐྱང་གཞས་གསར་པ་སྒྲོལ་མའི་གཙག་དྲུབ་ཞེས་པ་ལེགས་འགྲུབ་བྱུང་བ་རྟེན་འབྲེལ་ཞུ་བ་དང་ཆབས་ཅིག་ཏུ། མོའི་རྗེས་ཕྱོགས་ཀྱི་སྒྱུ་རྩལ་གྱི་ལམ་ཁ་སྔར་ལས་ཡངས་པའི་བཀྲ་ཤིས་སྨོན་འདུན་ཞུ། ཚང་མ་བཀྲ་ཤིས་བདེ་ལེགས། ང་བོད་ཀྱི་ཤན་པ་གླུ་མ་རིན་ཆེན་སྒྲོལ་མ་ཡིན། 大家好，我是藏族跨界模特歌手仁青卓玛。今天我要分享我的新单曲《卓玛的藏绣》。这首歌是特别为我的家乡藏绣作为主题曲创作的一首单曲，希望大家能够喜欢这首《卓玛的藏绣》，也希望大家能够多多的支持这首歌。吉祥如意，བཀྲ་ཤིས་བདེ་ལེགས།